ཉི་མ་གཅིག་ལ་ནོ་བེམ་བར་རེད། རྙོག་དྲ་ལངས་ཚར། ད་ཡིན་ན་ཡང་འདི་རེད། རྙོག་དྲ་དང་པོ་དེ་རེད། ཤེས་རབ་གླིང་གི་མི་གྲྭ་པ་80 90ཅིག་ཡིན་ན་ཡང་ཁྲིད་ཡོང་། ཁྱེད་ཚོ་རུམ་ང་རང་ཚོ་གདན་ས་གི་རུམ་བཏེག་གི་གྲྭ་པ་ཚང་མ་ལ་འབུད་རྒྱག་རྒྱབ་འདྲ་མི་འདྲ་བྱས་རྙོག་དྲ་ལངས། དེ་ནས་རྒྱ་གར་གཞུང་གིས་འབྲུག་རྒྱལ་པོའི་སྐུ་དྲིན་ལ་བརྟེན་ནས་འབྲུག་རྒྱལ་པོས་རྒྱ་གར་གཞུང་གསུངས། རྒྱ་གར་གཞུང་གི་མི་ནས་ཡང་བཀའ་བཏང་ནས་དམག་མི་ནང་འཛུལ། དེ་བྱེད་དུས་ད་དམག་མི་ནང་འཛུལ་ཡོང་དུས་དེའི་གྲྭ་པ་80 90ཅིག་ཁྲིད་ཡོད་རེད། དེ་ཚང་མ་བོད་ནས་གསར་འབྱོར་རྐྱང་རྐྱང་ཡིན་ས་མ་རེད་པས། མང་ཆེ་ཤོས། སྐད་ཅིག་དེ་ཉིད་ཡལ་ཚར། བྲོས་ཚར། གང་ག་ཡིན་པ། སྟོང་སང་ངེ་འགྲོ་ཚར་རེད། རུམ་བཏེག་ལ་ཡང་མི་80 90ཅིག་སླེབས་ཡོད་མ་རེད་པས་གྲྭ་པ། ད་ག་རང་ཆུ་ཚོད་1 2ཅིག་ནང་ཐོན་ཚར། ཁོ་བང་ག་རི་སི་ཀིམ་གཞུང་གི་བཱས་ནང་བསྡུས་བཏང་བཞག་རེད་འོང་། གང་རེད་ཟེར་ན་ཁོའི་མགོ་ལ་ཉེས་པ་སླེབས་ཡོང་གི་རེད། ཅི་མིན་ཟེར་ན་མགོ་ལ་ཉེས་པ་སླེབས་ཡོང་གི་རེད། ཁོས་མི་ནས་ཡང་བཀའ་བཏང་ག་རེ་བྱས་པ་ཡིན་ན་ཁོང་ཚོ་ལམ་སང་མར་བྲོས་སོང་རེད་འོང་། རྗེས་མ་གནས་ཚུལ་གོ་ཡོང་དུས་བན་དྷ་རི་གིས་བཀའ་བཏང་ནས་འབྲས་ལྗོངས་གཞུང་གི་བཱས་ནང་ཁྲིད་སོང་ཟེར་གི་འདུག་གང་ག་མར་བཏོན་སོང་། ད་དེ་བྱས་པ་དེ་བྱས་ཚར་ནས་དེའི་གཞུག་ལ་ནོ་བེམ་བར་གྱི་ལོ་དེ་གའི་རེད། ལོ་དེ་གའི་གི་ནོ་བེམ་བར་གྱི་ཏ་རིག་15ཡིན་ན་1618རེད། ཏ་རིག་18ལ་ང་མི་ནས་ཡང་ཕྱི་རྒྱལ་ནས་ཚུར་ཡོང་། ཨ་མེ་རི་ཀ་ནས་ཚུར་ཡོང་ནས་སྦག་ཌོག་ར་ནས་བྱས་ནས་ང་ཡར་ཡོང་དུས་མ་རུ་ཏི་ཞིག་སྔས་དེ་ནས་འགྲོ་བསྡད་ཀྱི་འདུག་མ་རུ་ཏི་བཱས་ཆུང་ཆུང་ཞིག་སྔས་དེ་ནས་འགྲོ་དུས། དེ་གང་མཚམས་སུ་ནི་ང་ཚོའི་ག་རི་གི་ཊེག་ཨོ་བར་བྱས་པས། ཊེག་ཨོ་བར་བྱས་སི་ཏུ་རིན་པོ་ཆེ་བཞུགས་འདུག་སི་ཏུ་རིན་པོ་ཆེ་དང་དགེ་རྒན་གཉིས་དེ་ནང་འདུག་ད་ཡིན་ན་ང་ཤར་རྒྱག་རྒྱུགས་སོང་ཡིན། ང་ཤར་རྒྱག་རྒྱུགས་སོང་། ང་རང་ལུམ་བི་ཊ་སླེབས་ཟེར་དུས། གང་མཚམས་སུ་ཆུ་ཚོད་ཁ་ཤས་ཅིག་རྗེས་ལ་ཡང་ང་མར་གནས་ཚུལ་ཅིག་སླེབས་སོང་། སི་ཏུ་རིན་པོ་ཆེ་ཕེབས་སོང་ཟེར། ཕེབས་སོང་། ཤར་རྒྱག་ཡར་ཕེབས་ནས་ད་ལྟ་ང་རང་ཚོ་མགོན་ཐང་ཆེན་མོ་ཡོད་ས་གི་ཡིད་བཞིན་ནོར་བུ་གཟིམ་ཆུང་ཞིག་ཡོད་པ་དེའི་ནང་འཛུལ་བཞུགས་འདུག་ཟེར་གི། དེ་སང་ཉིན་གནངས་ཉིན་གཅིག་ལོ་གསར་རེད་འདུག་ལོ་གསར་དང་། ཏ་རིག་20ཐམ་པ་ཉིན་མོ་ལ་ཡ། ག་ས་ག་ལ་ཡ་དེ་དེ་དུས་ཨི་མེལ་དེ་ཡོད་མ་རེད། ཡིན་ནའི་ཕེག་སི་ཡོད་རེད། ཕྱི་རྒྱལ་ག་ས་ག་ལ་ཕེག་སི་སླེབས་ཏེ་ཤག་ཕེག་སི་ནང་ག་རེ་སླེབས་འདུག་ཟེར་དུས། རྟོགས་དཀར་རིན་པོ་ཆེ་གིས་གནའ་སྔ་མོ་གསེར་གྱི་ཚོང་བརྒྱབ་ནས་ཀལ་ཀ་ཏ་ལ་གསེར་བཟུང་སོང་བའི་ལོ་རྒྱུས་དེ་བཏང་ཡོང་འདུག་ས། ལོ་རྒྱུས་དེ་བཏང་ཡོང་འདུག་ས། ག་ས་ག་ལ་བཏང་ཡོང་འདུག་ས། ཡང་སྒང་ཏོག་ཕེབས་ནས་གནས་ཚུལ་བཤད་བསྡད་འདུག་ཟེར། ཡ་བ་བསོད་ནམས་རྒྱ་མཚོ་གིས་གོ་ཤག་སི་ཏུ་རིན་པོ་ཆེ་ཁ་སང་ཀལ་ཀ་ཏ་ལ་གསེར་བསྣམས་ནས་བཟུང་འདུག་ཟེར། གསེར་དེ་ཚོ་གང་ག་འབྲུག་གི་གསེར་ཡིན་ཟེར་བྱས་ནས་ལབ་དུས། འབྲུག་གི་ཀ་སི་ཊམ་ལ་སྐད་ཆ་དྲིས་དུས་ཀ་སི་ཊམ་གིས་འོ་རེད། ང་ཚོའི་གསེར་རེད་ཟེར་བྱས་ནས། གསེར་གང་ག་ང་ཚོའི་གསེར་རེད་ཟེར་ལབ་པ་མ་རེད། ཀ་སི་ཊམ་ལ་གསེར་དེ་ཚང་མ་འབྲུག་ཀ་སི་ཊམ་ལ་ཕུལ། དེ་འབྲུག་གི་ཀ་སི་ཊམ་གིས་ད་ཁྱེད་རང་བཙོན་ཁང་ནང་ལ་མར་ཐོན་དགོས་འདུག་ན་གསེར་དེ་འབྲུག་གཞུང་ཕུལ་དགོས་རེད་ཟེར་ལབ་པ་རེད། འབྲུག་གཞུང་བཞེས་སུ་འདུག་ཟེར། སྐད་ཆ་ཞིག་སླེབས་འདུག་དེ་ནས་རྗེས་མ་ངས་རྩད་བཅད་ཡོང་དུས་ད་རྟོགས་དཀར་རིན་